མི་འགྱུར་ཆོས་སློབ་གྲྭ་ནས་ཕེབས་པའི་སློབ་མ་བསྟན་འཛིན་འཇམ་དབྱངས་རྡོ་རྗེ་ལགས་དགའ་བསུ་བྱས་ནས་རང་གི་གཏམ་བཤད་གནང་རོགས། རྣམ་པ་ཚོ་སྐུ་ཁམས་བཟང་། ཐོག་མར་མིས་བཟོས་རིག་ནུས་ཡང་ན་བཅོས་མའི་རིག་ནུས་ཀྱི་ལས་ཞུགས་ལ་ཉེན་ཁ་ཞིག་ཡོད་མེད་ཐོག་བགྲོ་གླེང་མ་བྱས་སྔོན་ལ། ཐོག་མར་མིས་བཟོས་རིག་ནུས་ཞེས་པ་གང་ཡིན་ངོས་འཛིན་གསལ་པོ་ཐུབ་དགོས། ཁྱབ་ཆེ་ས་ནས་བཤད་ན། དེ་ནི་གྲངས་རྩིས་འཕྲུལ་འཁོར་ནང་ནང་འཇུག་བྱས་པའི་གྲངས་རྩིས་སྒྲིག་རིམ་ཞིག་དང་། དེའི་ནང་མིའི་རིག་ནུས་བཙན་འཇུག་གི་ནང་འདྲ་འཛུགས་བྱས་པ་ཞིག་ཡིན་ཙང་། དེས་མིའི་བྱེད་ལས་མང་པོ་ཞིག་བདེ་བླག་ངང་སྒྲུབ་ཐུབ་ཀྱི་ཡོད། དེ་འདྲའི་ངོ་མཚར་ཆེ་བའི་འཕྲུལ་རིག་ལ་རང་ཆས་ནུས་པའི་ཚད་གཞི་ལས་འདས་ཏེ། ཤེས་ནུས་དང་རྗེས་དཔག་རིག་པ་ལ་བརྟེན་ནས་བྱ་བ་སྒྲུབ་པའི་ནུས་པ་ལྡན་ཞིང་། མི་ཚེ་དང་དོ་མཉམ་འབྲེལ་མཐུད་བྱེད་ཐུབ། མདོར་བསྡུས་ནས་ཞུས་ན། གལ་སྲིད་སྐྱེ་བོའི་རྣམ་དཔྱོད་ཁྱབ་ཁོངས་ཀྱི་བྱེད་ལས་མང་པོ་ཞིག་སྒྲིག་རིམ་ཞིག་གིས་བྱེད་ཐུབ་ཡོད་ན། ང་ཚོས་འཕྲུལ་རིག་དེ་ལ་མིས་བཟོས་རིག་ནུས་ཤིག་ལ་ངོས་འཛིན་བྱས་ན་འགྲིག་རེད་སྙམ། འོན་ཀྱང་དེ་རིང་ངས་ཤེས་ལྡན་གྱི་སྟེང་ནས་མགྲིན་པ་མཐོན་པོར་བསྒྲེངས་ཏེ། ཁྱེད་རྣམ་པའི་ལོག་རྟོག་སེལ་ཆེད་དུ་ཞུ་འདོད་པ་ཞིག་ལ། མིས་བཟོས་རིག་ནུས་ནི་དུས་རབས་གསར་པའི་མི་རྣམས་ཀྱིས་མིའི་རིགས་ཀྱི་དཀའ་ཉེན་སེལ་ཆེད་དུ་བཟོས་པའི་འཕྲུལ་རིག་ཞིག་ཡིན་པ་ལས། མིའི་རིགས་ཀྱི་ལས་གནས་དང་ལྟོ་ཕོགས་འཕྲོག་མཁན་གྱི་བརྩོན་འགྲུས་ཤིག་མིན། རྣམ་པ་ཚོ། འགྱུར་ལྡོག་ནི་ཆོས་ཉིད་ཅིག་རེད། འགྱུར་ལྡོག་མེད་ན་ཡར་རྒྱས་ཡོང་མི་སྲིད། ང་ཚོས་དུས་རབས་ཀྱི་འགྲོས་དང་བསྟུན་ཏེ་རང་ཉིད་ཀྱི་འཚོ་བའི་འགྱུར་འགྲོས་ལ་འགྱུར་ལྡོག་བཏང་མ་ཐུབ་ན། ང་ཚོས་འབྱུང་འགྱུར་ལ་ནམ་ཡང་རང་རྟོགས་ཀྱིས་ཚོད་འཛིན་བྱེད་ཐུབ་ཀྱི་མ་རེད། བཀའ་མོལ་དུམ་བུ་འདི་ཨ་རིའི་GE་ཚོགས་པའི་སྤྱི་ཁྱབ་ལག་བསྟར་འགན་འཛིན་ཇེག་ཝེལ་ཤིས་གསུངས་པ་ཞིག་རེད། གཟིགས་དང་། ཚན་རྩལ་སྨན་བཅོས་ལག་རྩལ་ནི་དྲ་ཐོག་ཚོང་གི་ཞབས་ཞུ་ཁྱབ་ཁོངས་ཀྱི་གོང་འཕེལ་ཚད་མིའི་བསམ་ཚུལ་ལས་བརྒལ་ཚར་བ་རེད། དེ་ངས་གསལ་པོ་ཤེས་ཀྱི་ཡོད། འོན་ཀྱང་དུས་རབས་འདིའི་ནང་མི་དང་མི་བར་གྱི་ངོ་ཐུག་འབྲེལ་ལམ་དང་ལྷག་བསམ་ཟོལ་མེད་ཀྱི་ཞབས་ཞུ་ནི་སེམས་མེད་བེམ་པོ་ཞིག་དང་ངོ་བོ་དབྱེར་མེད་ཀྱི་འཕྲུལ་ཆས་ཤིག་གི་ཚབ་བྱེད་ཐུབ་པ་ཞིག་རེད་དམ། རྣམ་པ་ཚོ། དྲན་པ་གསོས་དང་། མིས་བཟོས་རིག་ནུས་ནི་ཉེན་ཁ་ཞིག་མ་རེད། དེ་ནི་ང་ཚོས་བཀོལ་སྤྱོད་བྱ་བྱེད་ཀྱི་ཚན་རྩལ་ཡོ་བྱད་ཙམ་ཞིག་རེད། གལ་སྲིད་ང་ཚོས་འདི་ལ་ཚོད་འཛིན་དང་བཀོལ་སྤྱོད་བྱེད་ཐུབ་ན། ང་ཚོའི་འཚོ་བའི་ཆུ་ཚད་དང་ལས་རིགས་སྤུས་ཚད་རང་ཤུགས་ཀྱིས་མཐོར་འདེགས་གཏོང་ཐུབ་པ་མ་ཟད། མི་གཟུགས་འཕྲུལ་ཆས་ལ་བརྟེན་ནས་བཟོ་གྲྭའི་ཐོན་སྐྱེད་གོང་འཕེལ་དང་། རང་ཆས་ནུས་པ་ལ་བརྟེན་ནས་ཐོན་སྐྱེད་ཁོར་ཡུག་གི་ཁྲོད་དུ་འབྱུང་ཉེན་ཡོད་པའི་ཉེན་ཁ་གཏོང་ཐུབ་ཀྱི་རེད། ན་ཆུང་སློབ་ཕྲུག་ཚོ། ཚན་རྩལ་གྱི་ཐོན་རྫས་མིས་བཟོས་རིག་ནུས་ནི་ང་རང་ཚོའི་མ་འོངས་པ་རེད་ལ། མ་འོངས་པ་ཚོད་འཛིན་བྱེད་མཁན་དེའང་ཁྱེད་དང་ང་ཡིན། ང་ཚོ་ནི་མིས་བཟོས་རིག་ནུས་ལ་ཚོད་འཛིན་བཀོལ་སྤྱོད་བྱེད་ཀྱི་བཞིན་པ་ལས། མིས་བཟོས་རིག་ནུས་དེ་ང་ཚོའི་ལས་གནས་དང་ལྟོ་ཕོགས་བཙན་འཕྲོག་བྱེད་མཁན་གྱི་བརྩོན་འགྲུས་ཤིག་ཏུ་ངོས་འཛིན་ན་ནོར་བ་རེད། གལ་སྲིད་ལས་ཞུགས་ནུས་པར་ཉེན་ཚབས་བཟོ་མཁན་ངོ་མ་དེ་སུ་རེད་དམ་ཞེས་དྲིས་ན། རིག་ནུས་ཀྱི་ནུས་སྟོབས་བཀོལ་སྤྱོད་ལས་གཉེར་བ་གང་ཟག་མི་དེ་ཡིན། དགོངས་པ་བཞེས་དང་། འཕྲུལ་ཆས་ཀྱི་ཉེས་ཆད་འཕེལ་རྒྱས་འགྲོ་དགོས་ན། ཚན་རིག་པ་དང་ཆེད་ལས་མི་སྣའི་ལས་སྣོན་ལ་སྐྱབས་བཅོལ་དགོས་མ་རེད་དམ། དེར་བརྟེན། མིས་བཟོས་རིག་ནུས་ནི་མིའི་ལས་ཞུགས་ལ་གཞོགས་འདེགས་སྒྲུབ་པ་ཙམ་ལས། ལས་ཞུགས་ལ་ཉེན་ཁ་བཟོ་མཁན་ཞིག་ཏུ་ངོས་འཛིན་ན་ནོར་འཁྲུལ་གྱི་ལྟ་ཚུལ་ཞིག་ཡིན་ཞེས་ངས་མགྲིན་པ་མཐོན་པོར་བཏེགས་ཏེ་བཤད་འདུག་དང་པོ། མིས་བཟོས་རིག་ནུས་ཚན་རྩལ་འཕྲུལ་ཆས་ནི་གསར་གཏོད་ཀྱི་སྒོ་མོ་ཕྱེ་བའི་ཚོད་ལྟའི་རྒྱུ་རྐྱེན་ཞིག་རིག་ནུས་འཕེལ་རྒྱས་དེས་ཐོན་སྐྱེད་བཟོ་སྐྲུན་ལྟེ་གནས་ནང་ལས་ཞུགས་ཀྱི་གོ་སྐབས་གསར་པ་ཞིག་བཏོད། རིག་ནུས་འཕེལ་རྒྱས་ཕྱིན་པ་དང་སྟབས་བསྟུན་ནས་ལས་རིགས་ཁྲོམ་རའི་ནང་འཆར་འགོད་ལག་བསྟར་དང་བརྩོན་འགྲུས་སྟངས་འཛིན་གྱི་དོ་དམ་གྱི་ཚོད་ལྟའི་ཆེད་ལས་མི་སྣ་ཚོས་ཆེས་མཐོའི་རིག་རྩལ་གྱི་སློབ་སྦྱོང་ཚད་གཞི་མཐོ་རུ་བཏང་སྟེ། དུས་རབས་གསར་པའི་ཚན་རིག་ལག་རྩལ་དང་མྱོང་བརྗེ་ཐུབ་པའི་སྐུལ་འདེད་གཏང་གི་ཡོད། དེ་ནི་མི་རབས་གསར་པ་ཚོའི་ལས་ཞུགས་ཀྱི་སྙིང་སྟོབས་ལ་སྐུལ་འདེད་བཏང་བ་ལས། ལས་ཤོར་གྱི་ཉེན་བརྡ་བཏང་བ་ཞིག་ལ་ངོས་འཛིན་བྱས་ན་འགྲིག་བསམ། གཉིས་པ། མིས་བཟོས་རིག་ནུས་ཀྱི་བཀོལ་སྤྱོད་མཉེན་ཆས་འདི་དག་ནི་ཨ་རིའི་གཉིས་ལྡན་སྤྱི་གཉེར་ཁང་Microsoft་དང་Google་སོགས་བཟོ་སྐྲུན་སྡེ་ཚན་ཆེ་ཁག་གིས་གསར་སྐྲུན་བྱས་པ་ཞིག་འོན་ཀྱང་ཆེད་ལས་པ་ཚོས་མཉེན་ཆས་དེ་དག་ཇི་ལྟར་བཀོལ་སྤྱོད་བྱེད་དགོས་ཚུལ་གྱི་གཞི་རྩའི་ཐབས་ལམ་ཁག་ཤེས་དགོས་པའི་ཆ་རྐྱེན་བཏོན། དགོས་འདུན་དེ་ལ་བསམ་བློ་བཏང་སྟེ། ང་ཚོས་དྲ་ཐོག་ནས་མཉེན་ཆས་བཀོལ་སྤྱོད་ཀྱི་ཕྱོགས་བསྡུས་རིག་རྩལ་དག་ལ་སྦྱོང་བརྡར་བྱེད་ཐུབ་ན། ང་ཚོས་རང་ངོས་ནས་ཁྲོམ་རའི་ཚོང་གཉེར་དང་ཚོང་ཟོག་འགྲེམས་ཚོང་། ཁྲོམ་གཉེར་ཞབས་ཞུ་སོགས་བྱ་གཞག་སྣ་མང་གསར་གཏོད་བྱས་ཏེ། རང་ཉིད་ཀྱི་མདུན་ལམ་ལ་འཕེལ་རྒྱས་ཀྱི་ལམ་བུ་གསར་པ་ཞིག་ཐོབ་པ་མ་རེད་དམ། གསུམ་པ། འཕྲུལ་རིག་གིས་མིའི་ལས་ཞུགས་གོ་སྐབས་ལ་ཤུགས་རྐྱེན་སྤྲད་སྲིད་ཅེས་པ་འདི་གླེང་ཕྱོགས་གསར་པ་ཞིག་མ་རེད། དེ་ནི་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་གླེང་ཕྱོགས་ཤིག་ཡིན་པ་མ་ཟད། བགྲོ་གླེང་གི་རྩོད་གཞི་གཙོ་གནད་ཅིག་ཏུ་གྱུར་ཡོད། འོན་ཀྱང་ང་ཚོས་འདིའི་དོན་ལ་བསྐྱར་ཞིབ་ཅིག་བྱས་ན། དུས་དེ་རིང་གི་བར་དུ་འཕྲུལ་ཆས་འཕེལ་རྒྱས་ག་ཚོད་ཙམ་ཕྱིན་ཡོད་དམ། ལོ་རབས་80་དང་90་ནང་ཙམ་ནས་འཛམ་གླིང་ཁྱོན་ཡོངས་ལ་གློག་ཀླད་དང་དྲ་རྒྱའི་ཚན་རྩལ་གྱི་གསར་བརྗེ་ཆེན་མོ་ལངས་དུས། ཚང་མས་དེས་ལས་ཞུགས་ནུས་པར་ཤུགས་རྐྱེན་སྤྲད་སྲིད་པའི་ཚོད་དཔག་བྱས། འོན་ཀྱང་མཇུག་འབྲས་སུ་དེས་ལས་རིགས་གསར་པ་མང་པོ་ཞིག་གི་སྒོ་མོ་ཕྱེ་ཡོད། ད་ཆ་མིས་བཟོས་རིག་ནུས་ཀྱི་མཚོ་རླབས་འཕྱུར་དུས། སྔར་བཞིན་རི་བོང་གནམ་ལྡིང་གི་སྐད་ངན་དེ་རྒྱག་གི་ཡོད། དོན་དངོས་ཐོག་རིག་ནུས་དེའང་གློག་ཀླད་དང་དྲ་རྒྱ་འདྲ་བའི་འཕྲུལ་ཆས་གསར་བརྗེའི་གོམ་སྟབས་གསར་པ་ཞིག་མ་རེད་དམ། དེར་བརྟེན་མིས་བཟོས་རིག་ནུས་ཀྱིས་མིའི་ལས་ཞུགས་ལ་འཕོ་འགྱུར་ཆེན་པོ་བཏང་ཐུབ་ཀྱི་མ་རེད། གཤམ་འོག་ཏུ་བཞུགས་པའི་དགེ་སློབ་རྣམ་པ་ཚོ་དང་། ཐད་གཏོང་གཟིགས་མཁན་རྣམ་པ་ཚོ། མདོར་བསྡུས་ནས་ཞུས་ན། མིས་བཟོས་རིག་ནུས་ནི་ང་ཚོའི་ཁྱིམ་ཆས་ཀྱི་བརྙན་འཕྲིན་འཕྲུལ་འཁོར་དང་ངོ་བོ་གཅིག་མཚུངས་ཀྱི་འཕྲུལ་ཆས་ཙམ་ཞིག་རེད། མིས་བཟོས་རིག་ནུས་ལ་མིས་བཀོད་པ་མ་བཏང་ན་རང་ཆས་ཀྱི་སྒུལ་ཤུགས་ཤིག་མེད། ཚན་རིག་པས་ལས་སྣོན་མ་བྱས་ན་དེ་ལ་འཕེལ་རྒྱས་ཀྱི་མདུན་ལམ་ཞིག་མེད། དེར་བརྟེན་མ་འོངས་པར་མིས་བཟོས་རིག་ནུས་ཀྱིས་ཁྱེད་ཀྱི་བཀོད་མངགས་དང་ཚན་རིག་པའི་ཇུས་འགོད་དང་བསྟུན་པ་ལས་ནམ་ཡང་ཁྱེད་ཀྱི་ཚབ་བྱེད་ཐུབ་ཀྱི་མ་རེད། རྣམ་པ་ཚོ། དོན་མེད་དངངས་སྐྲག་མ་གནང་། བཀའ་དྲིན་ཆེ། སློབ་མ་བསྟན་འཛིན་འཇམ་དབྱངས་རྡོ་རྗེ་ལགས་ཐུགས་རྗེ་ཆེ། དེ་རྗེས་གོ་སྐབས་འབུལ་མཁན་གྱི་སློབ་མ་བསྟན་འཛིན་ཐར་རབ་ལགས་མདུན་ཕྱོགས་སུ་བཞེངས་ནས་དྲི་བ་གཅིག་བཏང་རོགས། ཁྱེད་རང་གིས་ཤོད་པ་ནང་བཞིན་གྱི་ང་ཚོ་བཅོས་མའི་རིག་ནུས་ཀྱིས་ང་ཚོ་མི་ལ་ཕན་ཐོགས་ཅིག་ཡོད་རེད་ཟེར་གྱི་རེད། ཡིན་ཡང་ཡོད་དང་ཡོད་རེད། ཡིན་ན་ཡང་ང་ཚོ་མི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ལ་ལས་ཀ་མ་རག་པ་འདི་སྐད་ཅིག་ཏུ་ཉེན་ཁ་མཐོང་གི་མི་འདུག་འོ་འདི་ལ་ཁྱེད་རང་གིས་ཏོག་ཙམ་ཅིག་འགྲེལ་བཤད་རྒྱག་རོགས་ཞུ་ད། མིས་བཟོས་རིག་ནུས་ལ་མི་རྣམས་ལ་ལས་ཀ་མ་རག་པ་མ་རེད། དེ་སོ་སོ་གི་ད་ང་རང་ཚོའི་ལས་འགན་དེ་ག་རེ། མིས་བཟོས་རིག་ནུས་དང་འགྲན་ཟླ་ཆོག་པ་ཞིག་ནས་ང་རང་ཚོ་ལས་འགན་བསྐྲུན་རྒྱུ་དེ་རེད། ལས་ཀ་བསྐྲུན་རྒྱུ་དེ་རེད། མི་གིས་ཚུར་མིས་བཟོས་རིག་ནུས་དང་འགྲན་ཟླ་ཆོག་པ་ཞིག་བྱེད་ཐུབ་ན་མི་གིས་ཚུར་ལས་ཀ་སྤྲོད་ག་ཡོང་གི་རེད། ཡང་ན་ང་རང་ཚོས་ལས་ཀ་སོ་སོ་བཟོ་དགོས་རེད། ལས་ཀ་སུ་མ་བཟོས་ན་ཁྱོད་རང་མིས་བཟོས་རིག་ནུས་དང་འགྲན་ཟླ་ཆོག་པ་ཞིག་མ་བྱས་ན་མི་གིས་ཁྱོད་རང་ལ་ལས་ཀ་སྤྲད་ག་ཡོང་གི་མ་རེད། འདི་ལས་ཀ་མ་རག་པ་མ་རེད། འདི་གོ་སྐབས་མ་རག་པ་རེད། ཐུགས་རྗེ་གནང་།